ག་སོ་ད་དེ་ཡན་ཆད་ཚན་པ་གཅིག་བྱས། དེ་ནས་ད་ད་རིང་འདི་ཁ་ཐུག་གནད་འགག་ཡོད། གནད་འགག་ཏོག་ཙམ་འདུག་སོ་སོ་འདྲ་བ་ཞུ་དགོས་གཅིག་ལ། སྤྱིར་བཏང་ང་ཚོ་གཅིག་རྒྱུ་འབྲས་མན་ངག་བདུན་ཟེར་དེ། ག་རེ་ཟེར་དགོས་རེད། ཨ་ནི་འགའ་ཞིག་གིས་ད་དཔེ་ཆ་མང་པོ་གི་ནང་ལ་རྒྱུ་འབྲས་མན་ངག་བདུན་ཟེར་སྐད་ཆ་བཤད་ཡོང་དུས་སྐབས་ལ། མ་གཞི་ནས་ཨ་ནི་ལྷག་བསམ་གྱི་བར་དུ་རྒྱུ་དྲུག་དང་འབྲས་བུ་ཐེག་པ་ཆེན་པོའི་སེམས་བསྐྱེད་གཅིག་གིས་བདུན་ཟེར་རྒྱུ་འབྲས་མན་ངག་དེ་འདུག་སེ་འཁྲུངས་ཀྱི་རེད་བ། ཨ་ནི་ག་རེ་ཟེར་དགོས་རེད། བློ་གསལ་གླིང་གི་ད་མི་ཉག་ཞབས་དྲུང་དགེ་བཤེས་ཚུལ་ཁྲིམས་རྣམ་རྒྱལ། དཔེ་ཞེ་པོ་ཅིག་ད་མཁས་པའི་དབང་པོ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞིག་བྱུང་ཡོད་རེད་བ། ཁོང་གིས་དེ་ནས་རྒྱུ་འབྲས་མན་ངག་དེ་འཁྲུངས་དུས་ཙ་ནས། རྒྱུ་འབྲས་ཟུང་བསྡུས་འཁྲུངས་ཀྱི་རེད། རྒྱུ་འབྲས་ཟུང་བསྡུས། རྒྱུ་འབྲས་ཟུང་བསྡུས་ཟེར་དུས་སྐབས་ལ། ག་རེ་ཟེར་དགོས་རེད། འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཏུ་ཐེག་པ་ཆེན་པོའི་སེམས་བསྐྱེད་གཉིས། རྒྱུ་དང་འབྲས་བུ་འབྲེལ་བའི་རྒྱུ་འབྲས་གཅིག་དེ་ནས་ག་རེ་ཟེར་དགོས་རེད། སེམས་བསྐྱེད་དང་ལྷག་བསམ་གཉིས་རྒྱུ་དང་འབྲས་བུ་འབྲེལ་བའི་རྒྱུ་འབྲས་གཉིས། ལྷག་བསམ་དང་སྙིང་རྗེ་རྒྱུ་དང་འབྲས་བུ་འབྲེལ་བའི་རྒྱུ་འབྲས་གསུམ། སྙིང་རྗེ་དང་ག་རེ་ཟེར་དགོས་རེད། ཡིད་འོང་གི་བྱམས་པ་རྒྱུ་དང་འབྲས་བུ་འབྲེལ་བའི་རྒྱུ་འབྲས། ཡིད་འོང་གི་བྱམས་པ་དང་དྲི་བཟང་རྒྱུ་དང་འབྲས་བུ་འབྲེལ་བའི་རྒྱུ་འབྲས། ཨ་ནི་དྲི་བཟང་དང་ག་རེ་ཟེར་དྲི་དྲན་པ་གཉིས་རྒྱུ་དང་འབྲས་བུ་འབྲེལ་བའི་རྒྱུ་འབྲས། ཨ་ནི་དྲི་དྲན་པ་དང་མར་ཤེས་རྒྱུ་དང་འབྲས་བུ་འབྲེལ་བའི་རྒྱུ་འབྲས་ཟེར་དུས་སྐབས་ལ། རྒྱུ་འབྲས་མན་ངག་བདུན་ཟེར་དུས་སྐབས་ལ། རྒྱུ་འབྲས་ཟུང་བསྡུས་ལ་དྲངས་ཡ། དེ་འདྲའི་གི་ད་ཅིག་ང་ཚོ་མན་ངག་འདྲ་བོ་དེ་འདྲ་འདུག་བ། ད་དེ་རྗེ་ཙོང་ཁ་པ་ཆེན་པོའི་གི་མན་ངག་བདུན་འགོ་བཙུགས་ས་ཁ་ཐུག་ལ་ཡང་། ཨ་ནི་རྒྱུ་འབྲས་བདུན་ནང་། ཨ་ནི་རྫོགས་པའི་བྱང་ཆུབ། ཨ་ནི་སེམས་བསྐྱེད་ལས་སྐྱེས། སེམས་དེ་ལྷག་བསམ་ལས་བྱུང་ཟེར། ད་དེ་འདྲའི་གི་རྒྱུ་འབྲས་ཟུང་བསྡུས་གསུངས་འདྲ་བོ་ཅིག་དྲངས་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་མན་ངག་བདུན་ཟེར་ཡ་སྐད་ཆ་དེ་རྒྱུ་འབྲས་ཟུང་བསྡུས་ལ་དྲངས་དགོས་ཀྱི་འདུག་ཡང་མིན་ན་ཅིག་རྒྱུ་རྐྱང་པ་ཡན་གར་བའི་རྒྱུ་དྲུག་དང་འབྲས་བུ་གཅིག་གི་བདུན་དེ་ལ་དྲངས་དགོས་ཀྱི་འདུག་དེ་ཡང་ཅིག་གཟིགས་དགོས་ཡ་ཅིག་རེད་ཤག་དེ་ནས་ག་རེ་ཟེར་དགོས་རེད་ད། སྤྱིར་བཏང་མན་ངག་བདུན་སྒོ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་སྟངས་དང་། བདག་གཞན་མཉམ་པར་བརྗེ་བའི་སྒོ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་སྟངས། ཨ་ནི་དེ་ཚོ་གི་བར་མཚམས་ལ་དེ་ལ་ཅིག་ཁྱད་པར་འདྲ་བོ་ག་རེ་ཡོད་རེད། གསུངས་ཏེ། ད་དེ་ལ་མཁས་པ་དག་གིས་གསུངས་ནང་ལ་སྣ་མིན་སྣ་ཚོགས་ཡོད་རེད། འགའ་ཞིག་གིས་དོན་གཅིག་རེད་གསུང་གི་ཡོད་རེད། འགའ་ཞིག་གིས་མི་མཚུངས་རེད་ཟེར་གྱི་ཡོད་རེད། འགའ་ཞིག་གིས་མུ་བཞི་རེད་ཟེར་གྱི་ཡོད་རེད། འགའ་ཞིག་གིས་ཡང་འགལ་བ་རེད་ཟེར་མཁན་དེ་འདྲ་ཡོད་རེད། ད་གཞུང་ཁ་གསལ་པོ་འདྲ་བ་དེ། རྒྱལ་མཆོག་ལྔ་པ་ཆེན་པོའི་ལམ་རིམ་འཇོམས་པའི་ཞལ་ལུང་གི་ནང་ལ་ཨ་ནི། དེ་ལྟར་མན་ངག་བདུན་མའི་སྒོ་ནས་བློ་ལེགས་པར་སྦྱངས་ན། ཨ་ནི་ཞི་བ་ལྷ་ཡི་ལུགས་ཀྱང་དོན་གྱིས་མཚུངས་པས། ཨ་ནི་སོ་སོར་དགོས་པ་མེད་ན་ཡང་། ཨ་ནི་ལམ་རིམ་ཆེ་ཆུང་གསུམ་ནས་སོ་སོར་གསུངས་པ་ནི། གདུལ་བྱ་བློ་སྣ་ཚོགས་པའི་ཕྱག་ལས་དུ་མཛད་པ་ཡིན་ནོ། གསུངས་དུས་སྐབས་ལ་ཁ་གསལ་པོ་བྱས་ནས་མན་ངག་བདུན་མའི་སྒོ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེས་པ་ཡིན་ན། བདག་གཞན་མཉམ་པར་བརྗེ་བའི་སྒོ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་འགྲོ་གི་རེད་ཟེར་ནས་ད་དེ་འདྲས་གསུངས་རེད། ཨ་ནི་ད་ག་རེ་ཟེར་དགོས་རེད། རྗེ་ཙོང་ཁ་པ་ཆེན་པོའི་རིམ་ལྔ་གསལ་སྒྲོན་གྱི་ནང་ལ། བྱས་ཙང་། རྗེ་བཙུན་བྱམས་པ་ནས་ཐོགས་མེད་དང་། རྗེ་བཙུན་འཇམ་དབྱངས་ནས་ཀླུ་སྒྲུབ་དང་ཞི་བ་ལྷ་ལ་བརྒྱུད་པའི། ཨ་ནི་ཆུ་བོ་གསུམ་འདྲེས་ཀྱི་སྡོམ་པ་འདི། ཨ་ནི་ཕར་ཕྱིན་ཐེག་པ་དང་རྡོ་རྗེ་ཐེག་པ་གང་གིས་གང་འཇུག་ཀྱང་བྱ་དགོས་པ་ཇོ་བོ་ཆེན་པོས་བཞེད། ད་ལུགས་དེ་ཚོ་ལ་ཁུངས་གཏུགས་བྱས་མཁས་པ་འགའ་ཞིག་གིས། ཅིག་ཐེག་པ་ཆེན་པོའི་གི་འཇུག་སྒོ་ཐེག་པ་ཆེན་པོའི་ལམ་ལ་འཇུག་པ་ལ་ངེས་པར་དུ་སེམས་བསྐྱེད་གཉིས་ཀ་དགོས་རེད། རྗེ་བཙུན་བྱམས་པ་ནས་ཐོགས་མེད་ལ་བརྒྱུད་པའི་མན་ངག་བདུན་པའི་སྒོ་ནས་བྱང་ཆུབ་སེམས་སྦྱོང་གི་སྡོམ་པ་དེ་དང་། རྗེ་བཙུན་འཇམ་དབྱངས་ནས་ག་སོགས་ཀླུ་སྒྲུབ་དང་ཞི་བ་ལྷ་ལ་བརྒྱུད་པའི་གི་ཨ་ནི་བདག་གཞན་མཉམ་པར་བརྗེ་བའི་མན་ངག་དེ་གཉིས་ཚོགས་དགོས་ཀྱི་རེད་ཟེར་ནས་དེ་འདྲས་གསུང་མཁན་འདུག་བ། ད་དེ་ལྟ་རྒྱུ་ཡོད་ས་རེད། ལྟ་དགོས་པའི་གནད་འགག་ཅིག་རེད་ཤག་ཡིན་ན་ཡང་། བདག་གཞན་མཉམ་པར་བརྗེ་བའི་སྒོ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་བྱས་པ་ཡིན་ན་ཡང་འདྲ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་བྱས་པ་ཡིན་ན་ཡང་འདྲ། དྲི་བྲལ་ཡན་ཆད་ངེས་པར་དུ་འགྲོ་དགོས་རེད། དྲི་བྲལ་མ་བྱས་པ་བྱས་ནས། ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་མཁན་ཅིག་མི་སྲིད་པ་རེད། ཡིན་ན་ཡང་མར་ཤེས་འགྲོ་དགོས་རེད་པས་ཟེར་ནས་ད། དེ་འགྲོ་དགོས་ཟེར་མཁན་དང་འགྲོ་མི་དགོས་ཟེར་མཁན་ཅི་རིགས་ཡོད་རེད། བྱས་ཙང་མར་ཤེས་འགྲོ་ཕལ་ཆེར་མི་དགོས་ཟེར་ན་ཡང་ད་ག་རེ་ཟེར་དགོས་རེད། གཞུང་ཆེན་མོ་མང་པོའི་གི་དགོངས་པ་དང་མཐུན་བསྡད་པ་རེད། དཔེར་ན། རྗེ་ཙོང་ཁ་པ་ཆེན་པོའི་གི་བྱང་ཆུབ་སེམས་སྦྱོང་གི་སྡོམ་པ་མར་གསུངས་ཡོང་དུས་ཙང་ནི། བྱང་ཆུབ་ལམ་རིམ་ཆེན་མོ་ནང་ས་བཅད་གཉིས་བྱས་འདུག་བ། ཨ་ནི་ཅིག་མན་ངག་བདུན་མའི་སྒོ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་སྦྱོང་བ་གི་ས་བཅད་གཅིག་དང་། བདག་གཞན་མཉམ་པར་བརྗེ་བའི་སྒོ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་དམིགས་རྣམ་སྦྱོང་ཡག་གི་ས་བཅད་གཉིས་གསུངས་ནས། བདག་གཞན་མཉམ་བརྗེ་མན་ཆད་གསུངས་ཡོང་དུས་སྐབས་ལ། ཐེག་པ་ཆེན་པོའི་སེམས་བསྐྱེད་བསྐྱེད་པ་ལ་མར་ཤེས་དགོས་ཀྱི་རེད་ཟེར་ཏེ་ཚིག་གཅིག་ཐོན་གྱི་མ་རེད། ས་བཅད་དང་པོ་དེའི་ནང་ལ་ད་གིན་ཞུས་པ་ནང་བཞིན་ མ་ཤེས་པ་གསུམ་གྱིས་སྨྲས་པ་བསམས་ན་ཡི་གུ་གཅིག་པའི་འགྲེལ་བཤད་ཡིན། ཡི་གུ་བཅའ་མ་ན་དེའི་སྲིད་འགྲེལ་པའི་ཡིག་དེ་དེའི་སྙིང་རྗེ་ཆེན་པོ་སྐྱེད་པར་བྱེད་དོ་ཟེར་གྱི་ཡོད་རེད། དྲི་བྲལ་དགོས་ཀྱི་ཡོད་པ་དེ་ཕྱོགས་གཉིས་ཀ་ལ་འདུག་དཔེ་ཆ་ནང་ལ་ཐོན་གྱི་འདུག་ད་ང་རང་ཚོ་ག་རེ་ཟེར་དགོས་རེད། སྔོན་གྱི་ག་རེ་ཟེར་དགོས་རེད། བྱས་ཙང་རྗེ་རིན་པོ་ཆེ་གིས་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་དབུ་མ་དགོངས་པ་རབ་གསལ་ནང་བྱས་པ་ཡིན་ན་ཡང་ཕལ་ཆེར་ད་ཅིག་མ་ཤེས་འགྲོ་མི་དགོས་བཟོ་འདྲ་བ་དེ་འདྲས་གསུངས་ཡོད་རེད་བ། རེད་བ། བྱས་ཙང་སེམས་ཅན་སྡུག་བསྔལ་གྱི་སྣང་ཚུལ་གསུངས་པ་ཙམ་གྱིས་ཨ་ནི་ཡི་གུ་འགྲོ་ཐུབ་རེད་པས། ཐག་བཅད་ཅིག་དགོས་རེད། མ་རེད། དང་པོ་སྙིང་རྗེ་ཆེན་པོ་སྐྱེས་པ་ལ་སེམས་ཅན་སྡུག་བསྔལ་གྱི་སྣང་ཚུལ་བསམ་པ་ཙམ་གྱིས་སྙིང་རྗེ་ཆེན་པོ་སྐྱེ་གི་རེད་པས་སྐྱེ་གི་མ་རེད་པས་དེ་དགོས་མ་རེད། དེ་སྐྱེ་གི་མ་རེད། སྐྱེ་ཐུབ་ཀྱི་མ་རེད། ད་དུང་ཡི་གུ་གཞན་པ་དགོས་རེད། ད་ཡི་གུ་མཐའ་གང་གིས་བགྲོད་པ་ལ་མཁས་པའི་དབང་པོ་དག་གི་ལུགས་གཉིས་འདུག་གཅིག་དེ་ག་རེ་ཟེར་ན། ཨ་ནི་སློབ་དཔོན་ཟླ་བ་གྲགས་པ་དང་སློབ་དཔོན་ཙནྡྲ་གོ་མི་ལ་སོགས་པའི་གི་ཨ་ནི་གཞུང་ནང་བྱུང་བ་ལྟར་དུ་ཨ་ནི་མ་ཤེས་དྲི་བྲལ་གྱི་ཐོག་ནས་ཨ་ནི་ཡི་གུ་བྱམས་པ་སྒྲུབ་ཡ་དེ་རེད་ཤག་ཕྱོགས་གཉིས་པ་ནི་དཔལ་ལྡན་ཞི་བ་ལྷའི་ལུགས་ཏེ། དེ་ནི་གཞན་དུ་བཤད་ཟིན་པ་ལས་ཤེས་པར་བྱའོ་ཟེར་དེ་འདྲ་གསུངས་རེད་བ། དེ་འདྲ་ཡིན་དུས། མ་ཤེས་ལ་སོགས་པ་དེ་འདྲའི་སྒོམ་མི་དགོས་པའི་ཐོག་ནས་ཡང་ཅིག་ཡི་གུ་འབྲི་ཚུལ་ཅིག་ཡོད་པ་ཅིག་གསུངས་པ་རེད། དེ་ཡོད་ས་རེད་གསུང་གི་འདུག་དཔེར་ན་དྲི་བྲལ་འདྲ་བོ་ཅིག་ཡིན་ན་ཡང་ཡོད་ཡིན་ས་རེད། དཔེར་ན། དེ་ནི་གཞུང་ལུགས་འགའ་ཤས་ནང་ལ་བྱང་ཆུབ་སེམས་སྦྱོང་གི་སྡོམ་པ་སྟེར་ས་གི་ཁྲིད་ཡིག་དང་། རེད་བ། ཨ་ནི་ཅིག་ལམ་རིམ་གྱི་ཁྲིད་ཡིག་དེ་འདྲའི་འགའ་ཞིག་གི་ནང་ལ་ག་རེ་གསུངས་པ་རེད་ཟེར་ན། སེམས་རྟེན་དེ་ནི་ཕན་བདེ་ལེགས་ཚོགས་ཀུན་གྱི་འབྱུང་གནས་མཐོང་བའི་ཐོག་ནས་ཨ་ནི་དྲིན་དྲན་པ། སེམས་ཅན་ཕན་བདེ་ལེགས་ཚོགས་ཀུན་གྱི་འབྱུང་གནས་ཡིན་པ་མཐོང་བའི་སྟེང་ནས་དྲིན་དྲན་པ་ཡིན་ན། དེའི་དྲིན་དྲན་དེ་ཨ་ནི་སེམས་ཅན་མཐའ་དག་ཨ་ནི་མ་བྱས་མྱོང་བ་དེ་ཤེས་པ་དེའི་དྲིན་དྲན་པ་ལས་ཀྱང་ད་དུང་སྟོབས་ཆེ་བ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་སེམས་ཅན་མཐའ་དག་སོ་སོའི་གི་མ་བྱས་མྱོང་བ་དེ་ཤེས་ནས་དེའི་དྲིན་དྲན་པ་ཡིན་ན། དེ་ཁོ་ཕ་གི་དྲིན་དྲན་སྐྱེ་ས་གི་གཞི་འདྲ་བོ་དེ་གང་ཟག་གཅིག་རེད་བ། མ་བྱས་མྱོང་བ་གཅིག་རེད་བ། དྲིན་དྲན་གྱི་དབང་དེ་ཡང་ཕལ་ཆེར་ད་མ་བྱས་པའི་གནས་སྐབས་དེ་ལ་སོ་སོ་ལ་ཕན་ཐོགས་འདྲ་ཡ་དེ་ཡང་ཚད་ཡོད་རེད་བ། ཆུང་ཆུང་ཅིག་རེད་བ། ད་སེམས་ཅན་ཏག་ཏག་ཕན་བདེ་ལེགས་ཚོགས་ཀུན་གྱི་འབྱུང་གནས་མཐོང་ནས་དེའི་དྲིན་དྲན་པ་ཡིན་ན། མ་ཟེར་ཡ་གི་གང་ཟག་ཅིག་བྱེ་བྲག་པ་གཅིག་ལ། སོ་སོའི་གི་གཉེན་བྱེ་བྲག་པ་གཅིག་ཡིན་པ་དགོངས་མ་དགོས་པ། རེད་བ། སེམས་ཅན་མཐའ་དག་ཕན་བདེ་ལེགས་ཚོགས་ཀུན་གྱི་འབྱུང་གནས་མཐོང་ཡ། དཔེར་ན་ཆ་བཞག་ན། སོ་སོའི་གི་པའི་ཚེ་འདི་གི་བདེ་བ་ཟེར་ནས་མིང་བཏགས་བསྡད་པའི་བདེ་བ་ཡོངས་སུ་རྫོགས་པ་ཆ་ཚང་། འགྲོ་བ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་པ། སེམས་ཅན་སྤྱི་ལ་བརྟེན་ནས་ཡོང་གི་ཡོད་པ། སོ་སོའི་གི་ཚེ་ཕྱི་མ་དེ་ནི་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པ་དེ་ཡང་སེམས་ཅན་གཞན་ལ་བརྟེན་ནས་ཡོང་གི་ཡོད་པ། ཨ་ནི་གང་ཟག་ཁོ་རང་གི་ཅིག་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་ངེས་ལེགས་ཐར་པའི་གོ་འཕང་ཐོབ་པ་དེ་ཡང་འགྲོ་བ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་པ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དེ་ཡང་འགྲོ་བ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་པ། དཔེར་ན་ཅིག་ཚེ་འདི་ལ་ང་ཚོ་བསམ་བློ་བཏང་པ་ཡིན་ན་སོ་སོའི་གི་རེད་བ། ཟ་ཡག་གི་ཁ་ལག་གོན་ཡག་གི་དུག་ལོག་བསྡད་ས་འགྲོ་ས་ཉལ་ས་རེད་བ། ཡོངས་རྫོགས་དེ་འགྲོ་བ་སེམས་ཅན་ལ་བརྟེན་ནས་ཡོང་ན་མ་གཏོགས་ཡོང་ས་ཡོད་མ་རེད་བ། དེ་འདྲ་ཡིན་དུས་ཐ་ན་གཞན་པ་ཕར་བཞག་ཞོག་དགྲ་བོ་འདྲ་པོ་ཅིག་ཡིན་ན་ཡང་ཨ་ནི་སོ་སོ་ལ་ཕན་ཐོགས་རྒྱ་ཆེན་པོ་འདུག་བ། བསམ་བློ་བཏང་ཤེས་མཁན་ཅིག་ཡིན་ན་སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱས་བྱས། དགྲ་བོ་ལྟ་བུ་ཅིག་ཡིན་ན་ཡང་དཔེར་ན་ཆ་བཞག་ན་ཅིག་གང་ཟག་ཁོ་རང་གིས་བཟོད་པའི་ཉམས་ལེན་བྱེད་པ་ལ། ཨ་ནི་དགྲ་བོ་གཅིག་གི་ཐོག་ནས་བཟོད་པའི་ཉམས་ལེན་དེ་ཡང་ཤུགས་ཆེར་བཏང་དགོས་རེད་མ་གཏོགས། ཨ་ནི་བྱང་ཆུབ་སེམས་དཔའ་འདྲ་བོ་དང་མི་བཟང་པོ་འདྲ་བོ་རྐྱང་རྐྱང་གི་གཅིག་ལ་བཟོད་པའི་ཉམས་ལེན་བྱེད་ཡག་གི་ཡོད་མ་རེད་བ། དེ་འདྲ་ཡིན་ཙང་སོ་སོའི་གི་བཟོད་པ་མཐར་ཕྱིན་པ་དང་། བཟོད་པའི་གི་ཕར་ཕྱིན་མཐར་ཕྱིན་པ་ཡོང་ཡ་དེ་ཡང་ཅིག་དགྲ་ལ་བརྟེན་ནས་ཡོང་གི་ཡོད་པ། གཞན་པ་ཕར་བཞག་ཞོག་ཅིག་ཚེ་འདི་ལ་ང་ཚོ་ཅིག་བསམ་བློ་བཏང་པ་ཡིན་ན། སོ་སོ་མི་བཟང་པོ་ཆགས་ཡ་དེ་ཡང་དགྲ་ལ་བརྟེན་ནས་ཡོང་དགོས་ད། དཔེར་ན་ཆ་བཞག་ན་དཀའ་ངལ་འཕྲད་མཁན་ཅིག་འདུག་དཀའ་ངལ་འཕྲད་མཁན་ཅིག་འདུག་རྐྱེན་བཟོ་མཁན་ཅིག་གིས་གནོད་པ་བྱེད་མཁན་ཅིག་སླེབས་ཡོང་དུས་སྐབས་ལ་ད་དེའི་ནང་ནས་མི་དེ་མི་ག་རེ་ཟེར་དགོས་རེད། མི་ཡག་ལས་ཀྱི་ཚགས་འདྲ་བོ་དེ་ནང་རྒྱག་དགོས་ད། རེད་བ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཀྱི་གནས་སྐབས་དེ་ལ་ཡོངས་རྫོགས་མི་ཚང་མ་བཟང་པོ་འདྲ་བོ་ཅིག་རྣམ་པ་ཡོད་རེད་བ། ཅིག་རྐྱེན་བཟོ་མཁན་ཅིག་འདུག་དཀའ་ངལ་འཕྲད་མཁན་ཅིག་འདུག་སྡུག་བསྔལ་བཟོ་མཁན་ཅིག་དང་། དེ་འདྲ་ཅིག་སླེབས་ཡོང་དུས་སྐབས་ལ་ཨ་ནི་གཞན་ནི་ད་མི་ཁོ་རང་གི་བློ་རྒྱ་ཡོད་མེད་དང་། རེད་བ། ཅིག་འཕྲལ་ཕུགས་ཀྱི་བསམ་བློ་གཏོང་མཁས་ལས་དང་། དེ་འདྲའི་ཁོ་ཡ་དོན་ཡོང་ཡ་འདྲ་བོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་ཨ་ལས་གཞན་པ་ཕར་བཞག་ཞོག་ཚེ་འདི་ལ་ཡིན་ན་ཡང་སོ་སོའི་ཅིག་གཏམ་སྙན་གྲགས་དང་། དེ་འདྲའི་ཡ་རྒྱས་དགོས་ཡོད་ན་ཡང་གལ་སྲིད་དེ་ཡང་དགྲ་ལ་བརྟེན་ནས་ཡོང་དགོས་ད། དེ་འདྲ་ཡིན་དུས་བྱས་ཙང་ང་ཚོ་དགྲ་བོ་ཟེར་མཁན་དེ་ཡང་བསམ་བློ་བཏང་ཤེས་པ་ཡིན་ན་ཨ་ནི་སོ་སོ་ལ་དཔེ་ཕན་པ་སྒྲུབ་མཁན་ཅིག་ཁོ་རང་གི་རྒྱུད་ལ་ཕན་པ་སྒྲུབ་འདོད་པའི་བསམ་པ་ཡོད་ན་མེད་ན་ཡང་དོན་ལ་ཨ་ནི་ཕན་པ་སྒྲུབ་ཐུབ་མཁན་ཅིག་ཆགས་པ་ཡིན་ན་ཨ་ནི་ད་དེ་རྩ་ཆེན་པོ་བརྩི་དགོས་ར། རེད་བ། རྩ་ཆེན་པོ་བརྩི་དགོས་ར། དེ་འདྲ་ཡིན་དུས་སེམས་ཅན་མཐའ་དག་ཕན་བདེ་ལེགས་ཚོགས་ཀུན་གྱི་འབྱུང་གནས་མཐོང་ནས་ དེ་ཡི་དྲིན་དྲན་པ་ཡིན་ན། དེ་འདྲའི་ཅིག་ཐོག་ནས་དྲིན་དྲན་པ་དང་དྲིན་གཟོ་བྱས་པ་ཡིན་ན། དེ་ག་རེ་ཟེར་དགོས་རེད། མ་ཤི་སྔོན་དུ་འགྲོ་མི་དགོས་པའི་ཐོག་ནས་ཡང་བྱང་ཆུབ་སེམས་མཆོག་གི་མན་ངག་འདྲ་བོ་ཅིག་ཡོད་རེད། ཨ་ནི་སྤྲེའུ་རྒན་སྐྱོབ་དཔོན་རིན་པོ་ཆེ་གི་ཞབས་འདྲེན། སྤྲེའུ་རྒན་སྐྱོབ་དཔོན་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་དགོས་རེད། མན་ངག་ལ་ག་རེ་ཡོད་རེད་པས་ཟེར་ན། ང་ཚོ་ལམ་རིམ་ནས་གསུངས་པ་ནང་བཞིན་གྱི་བཤེས་གཉེན་བསྟེན་ཚུལ་གྱི་བསམ་པ་བརྟན་པོ་ཡོད་མཁན་ཅིག་ཡིན་ན། སེམས་ཅན་མཐའ་དག་སོ་སོའི་གི་ཕ་མ་བྱས་མྱོང་བ་དེའི་ཐོག་ནས་དྲིན་དྲན་པ་ལས་ཀྱང་། སེམས་ཅན་མཐའ་དག་སོ་སོའི་གི་བླ་མ་དགེ་བའི་བཤེས་གཉེན། སོ་སོ་ལ་བླང་དོར་ལམ་སྟོན་བྱེད་མཁན་གྱི་དགེ་བའི་བཤེས་གཉེན་བྱས་མྱོང་བ། དེའི་ཐོག་ནས་དྲིན་དྲན་པ་ཡིན་ན། དེ་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན། བཤེས་གཉེན་བསྟེན་ཚུལ་གྱི་བསམ་པ། ལམ་རིམ་ནས་གསུངས་པ་ནང་བཞིན་གྱི་བཤེས་གཉེན་བསྟེན་ཚུལ་གྱི་བསམ་པ་བརྟན་པོ་ཡོད་མཁན་ཅིག་ཡིན་ན། ཨ་ནི་སེམས་ཅན་མཐའ་དག་སོ་སོའི་གི་བླ་མ་དགེ་བའི་བཤེས་གཉེན་བྱས་མྱོང་བ་དེའི་ཐོག་ནས་དྲིན་དྲན་པ་ཡིན་ན། སྔ་མའི་གི་དྲིན་དྲན་ལས་གྱུར་པའི་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་འབུམ་འགྱུར་གྱི་དེ་ནི་ཤུགས་ཆེ་བ་ཡོད་ཟེར། རེད་བ། དྲིན་དྲན་གྱི་བསམ་པ་དེ་ཤུགས་ཆེ་གི་རེད། དྲིན་གཟོ་གི་བསམ་པ་དེ་ཤུགས་ཆེ་གི་རེད། དེའི་ཐོག་ནས་ཡིད་འོང་སྐྱེ་ཡ་དེ་ཤུགས་ཆེ་གི་རེད། དེའི་ཐོག་ནས་སྙིང་རྗེ་སྐྱེ་བ་དེ་ཤུགས་ཆེ་གི་རེད་ཅེས་དེ་འདྲ་བྱས་ནས་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོ་དཔེ་བསམ་བློ་མང་པོ་བཏང་རྒྱུ་ཡོད་ས་རེད། དེ་འདྲ་ཡིན་དུས་ད་གིན་སེམས་ཅན་མཐའ་དག་ཕན་བདེ་ལེགས་ཚོགས་ཀུན་གྱི་འབྱུང་གནས་མཐོང་བའི་ཐོག་ནས་དྲིན་དྲན་ཡ་དེ་ལ། དེ་ནི་མིང་ཁོ་རང་བླ་མ་སྔ་མ་ལྟ་བུ་དང་དྲིན་དྲན་ཁྱད་པར་ཅན་ཟེར། དེ་འདྲ་བྱས་ནས་མིང་བཏགས་ཡོད་རེད། དེ་འདྲ་ཡིན་ཙང་ད་དེ་འདྲའི་གི་ཐོག་ནས་ཡང་སྒོམ་ནས་འགྲོ་ཡ། རེད་བ། ད་བདག་གཞན་མཉམ་བརྗེ་གི་བསམ་པ་འདྲ་བོ་དེ། འདི་ཁ་ཐུག་ཅིག་ཞུས་ནས་བཞག་ན་འགྲིག་ས་རེད། བདག་གཞན་མཉམ་བརྗེ་གི་བསམ་པ་སྐྱེ་འོང་དུས། བདག་གཞན་མཉམ་བརྗེ་གི་བསམ་པ་སྐྱེ་ཡ་དང་བདག་གཞན་མཉམ་བརྗེ་གི་བསམ་པ་ལ་བརྟེན་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་གཉིས་པོ་དེ་ལོགས་ཀ་ཆགས་བསྡད་ཡོད་རེད། བདག་གཞན་མཉམ་བརྗེ་གི་བསམ་པ་དེ། བསམ་པ་བཅོས་མ་མ་ཡིན་པ་དེ་ད་མན་ངག་བདུན་གྱི་ནང་ནས་མཚམས་ག་ནས་སྐྱེ་དགོས་རེད་ཟེར་ཡ་དེ། ཕལ་ཆེར་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེ་ཆུང་གི་ནང་ལ། ཨ་ནི་བདག་གཞན་མཉམ་བརྗེ་གི་བསམ་པ་བཅོས་མ་མ་ཡིན་པའི་སྐྱེ་ཡ་གི་མཚམས་ཅིག་ཡོད་ར། ས་མཚམས་དེ། མན་ངག་འདི་གི་ནང་ནས་ག་རེ་ཁ་ཐུག་འཁེལ་བསྡད་ཡོད་རེད། ག་བ་ཁ་ཐུག་འཁེལ་བསྡད་ཡོད་རེད། ཨ་ནི་ཁོ་ཅིག་མ་ཤི་མ་སྐྱེས་པའི་སྔོན་ལ་རེད་པས། ཡང་མིན་ན་མ་ཤི་དྲིན་དྲན་གྱི་བར་མཚམས་ལ་རེད་པས། ད་མ་ཤི་འགྲོ་མི་དགོས། སྔོན་ནས་འགྲོ་མི་དགོས་མཁན་ཅིག་ཡིན་ན་ཡང་དྲིན་དྲན་དྲིན་གཟོ་གི་བར་མཚམས་ལ་རེད་པས། ག་བ་འཁེལ་རེད། ག་བ་འཁེལ་རེད། དེ་པས་ད་ག་ཟེ་ཁ་གསལ་པོ་མེད་དེ་ངས་འདྲ་པོ་ཅིག་ད་ཅིག་རང་གཅེས་འཛིན་གྱི་ཉེས་དམིགས་དང་གཞན་གཅེས་འཛིན་གྱི་རྐྱེན་བསམ་པ་དེ་ཀོ་དེབ་ཞེ་པོ་ཅིག་གི་ལམ་རིམ་ཆེ་ཆུང་དང་དེ་ཚོ་ནང་ལ་རྒྱས་པོ་ཡོད་རེད་བ། དེ་ཡིན་དུས་ཙང་ནི། བློ་སྦྱོང་ཉི་མའི་འོད་ཟེར། རྗེ་ཙོང་ཁ་པ་ཆེན་པོའི་དངོས་སློབ། ཧོར་སྟོན་ནམ་མཁའ་དཔལ་བས་མཛད་པའི་བློ་སྦྱོང་ཉི་མའི་འོད་ཟེར་གྱི་ནང་ལ། དེ་ནི། བདག་གཞན་མཉམ་བརྗེ་གི་བསམ་པ་སྐྱེ་ཡ་དེ། ཡིད་འོང་བྱམས་པ་སྐྱེས་ནས་སྙིང་རྗེ་ཆེན་པོས་མ་སྐྱེས་པའི་བར་མཚམས་ལ་དེ་ལ་བདག་གཞན་མཉམ་བརྗེ་གི་བསམ་པ་དེ་སྐྱེ་དགོས་རེད། དེ་གསུངས་འདུག་ཇི་ལྟར་དེ་ང་རང་གི་བསམ་བློ་གཏོང་ན་ཡང་དེ་ཡིན་ས་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ཡིད་འོང་བྱམས་པ་དེ་སྔོན་ལ་མ་སྐྱེས་ན། བདག་གཞན་མཉམ་བརྗེ་གི་བསམ་པ་དེ་སྐྱེ་ཐུབ་ཀྱི་མ་རེད་གསུང་གི་འདུག་བདག་གཞན་མཉམ་བརྗེ་གི་བསམ་པ་ཟེར་དུས་སྐབས་ལ། རང་གཅེས་པར་འཛིན་པའི་གཅེས་འཛིན་དང་། གཞན་ཡ་ང་དོར་བའི་གི་དེ་ནི་བློ་གཉིས་པོ་དེ་བློ་ཡི་རྣམ་པ་བརྗེ་དགོས་རེད་བ། དམིགས་པ་བརྗེ་ཡག་གི་ཡོད་མ་རེད་བ། གཞན་ལ་རང་ལྟར་གཅེས་པར་འཛིན། ཨ་ནི་རང་ལ་གཞན་ལྟར་ཡ་ང་དོར་བའི་བསམ་པ་ཞིག་ཡོང་དགོས་རེད་བ། དེ་འདྲ་ཡིན་དུས། གཞན་ལ་རང་ལྟར་གཅེས་པར་འཛིན་ཡ་དང་རང་ལ་གཞན་ལྟར་ཡ་ང་དོར་བའི་བསམ་པ་དེ། བསམ་པ་ཅིག་ཡོང་བ་ལ་ཕ་གི། ཅིག་ག་སོགས་རེད། རང་གཅེས་འཛིན་ཟེར་འོང་དུས་སྐབས་ལ་གཞན་ལས་རང་ཉིད་གཙོ་ཆེ་བར་འཛིན་པའི་བསམ་པ་ཅིག་ཆགས་བསྡད་ཡོད་རེད། གཞན་གཅེས་འཛིན་ཟེར་དུས་སྐབས་ལ་གཞན་ཡ་ང་དོར་བའི་བསམ་པ་ཟེར་དུས་སྐབས་ལ། ཨ་ནི་རང་ཉིད་ཀྱི་ཆེད་དུ་གཞན་དག་བློས་གཏོང་བའི་བསམ་པ་དེ་རེད་བ། ད་དེ་གཉིས་ཀྱི་བློ་ཡི་རྣམ་པ་བརྗེ་བ་ལ་ག་རེ་དགོས་རེད་ཟེར་ན། ཨ་ནི་གཞན་གྱི་ཆེད་དུ་རང་ཉིད་བློས་གཏོང་བའི་བསམ་པ་གཅིག་དང་། རང་གཞན་གཉིས་ཀྱི་ནང་ནས་གཙོ་བོ་གཞན་གཙོ་ཆེ་བར་འཛིན་པའི་བསམ་པ་བཅོས་མ་མ་ཡིན་པ་ཅིག་སྐྱེ་དགོས་རེད། དེ་ཡོང་བ་ལ་གཞན་གྱི་ཆེད་དུ་རང་ཉིད་བློས་གཏོང་བའི་བསམ་པ་དེ་ཡོང་བ་ལ། བློས་གཏོང་ས་དགོས་པའི་ཆེད་དུ་བྱ་བའི་སེམས་ཅན་གཞན་པ་དེ། རེད་བ། གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་ཞིག་མེད་ན་བློས་གཏོང་ཐུབ་ཀྱི་མ་རེད་དེ། བློས་གཏོང་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ཧོར་སྟོན་ནམ་མཁའ་དཔལ་བས་ཀྱིས་བློ་སྦྱོང་ཉི་མའི་འོད་ཟེར་ནས་གསུངས་པ་ནང་བཞིན་གྱི་ཡིད་འོང་བྱམས་པ་དང་སྙིང་རྗེ་མ་སྐྱེས་པའི་བར་མཚམས་ལ་དེ་ལ་དེ་ནི་བདག་གཞན་མཉམ་བརྗེ་གི་བསམ་པ་དེ་སྐྱེ་དགོས་རེད། ཡིན་ན་ཡང་རང་གཅེས་འཛིན་གྱི་ཉེས་དམིགས་དང་གཞན་གཅེས་འཛིན་གྱི་ཡོན་ཏན་གསུངས་པ་དེ་དག་ཡིད་འོང་བྱམས་པའི་སྔོན་ནས་ཡོད་རེད། སྔོན་ནས་ཡོད་པ་ཙམ་དུ་མ་ཟད་དེ་དྲིན་དྲན་གྱི་སྔོན་ནས་ཡོང་དགོས་རེད་བ། དཔེར་ན་ཆ་བཞག་ན་རང་གཅེས་འཛིན་གྱི་ཉེས་དམིགས་དང་གཞན་གཅེས་འཛིན་གྱི་ཡོན་ཏན་གསུངས་དུས་སྐབས་ལ། སེམས་ཅན་ཕན་བདེ་ལེགས་ཚོགས་ཀུན་གྱི་འབྱུང་གནས་གསུང་ཡ་དེ་གཞན་གཅེས་འཛིན་གྱི་ཡོན་ཏན་གསུངས་པའི་ཡན་ལག་རེད་དེ་དོ། དེ་ཡིན་དུས་དེ་དྲིན་དྲན་སྔོན་ནས་ཡོང་དགོས་རེད། ཡིན་ན་ཡང་དེ་གསུངས་པའི་ཐོག་ནས་བདག་གཞན་མཉམ་བརྗེ་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་ཡ་དེ། ཡིད་འོང་སྐྱེས་ནས་སྙིང་རྗེ་མ་སྐྱེས་པའི་བར་མཚམས་ལ་དེ་ལ་སྐྱེ་གི་འདུག་ཅེས་ནས་དེ་གསུངས་པ་ཡིན་ཙང་ནས་དེ་དཔེ་བློ་ལ་ཆགས་བདེ་པོ། ད་དེ་སྒོམ་པའི་དཔྱད་གཞི་ལ་བཞག་དགོས་ཡ་གི་གནད་འགག་ཅིག་རེད་ཤག་དེ་ཞུ་ཡ་གཅིག་དང་། དེ་ནས་ང་ཚོ་ད་རིང་འདི་ཁ་ཐུག་ད་དེ་ཡན་ཆད་དེ་ག་རེ་ཆགས་བསྡད་རེད་ཟེར་ན། ང་ཚོ་སེམས་བསྐྱེད་བསྐྱེད་པའི་གི་ཐབས་དང་དེའི་ཡན་ལག་སྐོར་དེ་ངས་ཅིག་ཞུས་པ་ཡིན། ད་འདི་ནང་ག་རེ་ཡོད་རེད་པས་ཟེར་ན། ཚིག་དེ་དཔེ་མ་སྲིད་ཀྱི་ནུས་པ་ཆེན་པོ་དང་མདུད་ཆེན་པོ་ཅིག་རེད་དོ། ཨ་ནི། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་གསུངས་པ་རེད། ད་འདི་དཔེ་ལ་སྦྱར་དགོས་རེད། དང་པོ། དང་པོ་ཨ་ལེ་ང་ཚོ་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཟེར་དུས་སྐབས་ལ། ད་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། དཔེར་ན་ང་ཚོ་དཔེ་གཅིག་གི་ཐོག་ནས་ཞུས་པ་ཡིན་ན། མི་གཅིག་ཆུ་བོ་ཤུགས་དྲག་པོ་གཅིག་གིས་དཔེ་ཆུ་དབང་ལག་དཔེ་དུ་ཧ་ཅང་གི་ཤུགས་ཆེན་པོ་ཡོད་དེ་ངས་གཅིག་གི་མི་དེ་མར་འཁྱེར་འགྲོ་གི་ཡོད་རེད། ད་ཆུ་བོ་དེ་གི་མར་འཁྱེར་ས་ཅིག་ཡོད་ར། འཁྱེར་ས་མར་འཁྱེར་ནས་མར་སླེབས་ས་དེ་ཡག་ག་ཅིག་ཡིན་ན་དུ་འཁྱེར་ན་འཁྱེར་ཅིག་ལྟ་ཡོད་ར། སླེབས་ས་དེ་སྲོག་འཕྲོག་ཡག་གི་དཔེ་དུ་ཧ་ཅང་གི་དེ་ནི་དཔེ་སེམས་པའི་རེ་བ་མེད་ས་གི་ཕྱོགས་ཅིག་འཁྱེར་འགྲོ་གི་ཡོད་ར། ད་དེ་འདྲ་ཡིན་དུས་ཆུ་བོ་ཤུགས་དྲག་པོ་ཅིག་གི་མར་འཁྱེར་འགྲོ་གི་ཡོད་རེད། ད་ཆུ་བོ་ཤུགས་དྲག་པོ་དེ་གི་མར་འཁྱེར་གི་ཡོད་ན། སོ་སོའི་རྐུན་མ་ལག་པ་དེ་ཚོ་གང་རུང་ཡོད་མཐོང་མཐོང་འདྲ་བོ་ཅིག་ན་དེ་ནི་རྐུན་མ་ལག་པ་དེ་ཚོ་ཕར་གཡུག་ཚུར་གཡུག་ཡང་ཅིག་ཆུ་བོ་དེ་ལས་ཐར་ཡག་གི་རེ་བ་འདྲ་བོ་ཅིག་ཡོད་རེད་བ། རེད་དེ་ཡིན་ན་ཡང་ཆུ་བོ་ཤུགས་དྲག་པོ་དེ་གི་མར་འཁྱེར་འགྲོ་གི་ཡོད་རེད། འཁྱེར་ས་གི་མི་གི་སླེབས་ས་འདྲ་བོ་དེ་དཔེ་དེ་སྲོག་འཕྲོག་ས་ངས་དཔེ་བཞག་གོ་རེད། དང་པོ་སྲོག་འཕྲོག་ས་དེ་འདྲའི་གི་དཔེ་གནས་སྡུག་ཅག་ཞེ་པོ་ཅིག་ལ་མར་འཁྱེར་འགྲོ་གི་ཡོད་ན། ཆུ་བོ་ཤུགས་དྲག་པོ་དེ་མར་འཁྱེར་ཡོང་དུས་སྐབས་ལ་ཨ་ནི་སོ་སོའི་རྐུན་མ་ལག་པ་མཐོང་མཐོང་ཡིན་པ་ཡིན་ན་ཐར་བའི་རེ་བ་ཅིག་ཡོད་རེད། དེ་ཡིན་ན་ཡང་ཨ་ནི་རྐུན་མ་ལག་པ་ཡོངས་སུ་རྫོགས་པ་དེ་འཆིང་ཞགས་འདྲ་བོ་ཅིག་ཐག་པ་འདྲ་བོ་ཅིག་གིས་དཔེ་དེ་ཤུགས་ཆེན་པོ་ཅིག་ནས་བསྡམས་བཞག་ཡོད་རེད། དེ་གཉིས་པ་དེ་རེད། ད་དེ་བསྡམས་ཡོད་ན་ཨ་ནི་ད་དུང་རེ་བ་འདྲ་བོ་ཏོག་ཙམ་ཡོད་རེད། ཡིན་ན་ཡང་ད་དུང་རྐང་ལག་ཡོངས་རྫོགས་ཐག་པས་བསྡམས་པ་ཙམ་དུ་མ་ཟད་དཔེ་ལྕགས་ཀྱི་དྲ་བ་འདྲ་བོ་ཅིག་ནང་ལ་དཔེ་ལྕགས་ཀྱི་ལྕགས་སྒོང་འདྲ་བོ་ཅིག་ནང་ལ་མར་བླུགས་བཞག་ཡོད། ད་ལྕགས་ཀྱི་དྲ་བ་འདྲ་བོ་ལྕགས་སྒོང་འདྲ་བོ་མར་བླུགས་བཞག་ཡོད་རེད། བླུགས་ནས་དཔེ་ག་རེ་ཟེར་དགོས་རེད། དཔེ་སྒོ་ལྕགས་འདྲ་བོ་དེ་མ་སོང་ན་དཔེ་ཚུར་ཕྱིན་ནས་བཤིག་མི་ཐུབ་ཡ་སྒོ་ལྕགས་ཤུགས་དྲག་པོ་འདྲ་བོ་རྒྱག་བཞག་ཡོད་རེད། ད་ད་དུང་དེའི་སྒང་ལ་ག་རེ་ཡོད་རེད་ཟེར་ན། ཉེས་དམིགས་ཀུན་འདྲ་བོ་ཅིག་ཡིན་ན། ཨ་ནི་སྐད་འདྲ་བོ་ཅིག་རྒྱག་ན་མིག་ཅིག་མཐོང་གི་རེད་བ། དེ་འདྲ་ཡོད་མ་རེད། མཚན་ནག་གོ། ནམ་ཞིག་རྒྱ་ཡི་དཀྱིལ་འཁོར་འདྲ་བོ་ཅིག་ལ། དེའི་དེ་ག་རེ་ཟེར་དགོས་རེད། དཔེ་དེ་ག་རེ་ཟེར་དགོས་རེད། དཔེ་མཚན་ནག་གོ། མི་སུ་གཅིག་གིས་ད་མཐོང་མི་ཐུབ་ཡ་ཐོས་མི་ཐུབ་ཡ། དེ་འདྲའི་གི་སྨག་ཆེན་པོ་བབས་པའི་གི་གནས་དེ་འདྲའི་ཅིག་ལ། ཨ་ནི་ལྕགས་ཀྱི་དྲ་བ་འདྲ་བོ་གཅིག་གི་ནང་ལ་ཕར་བཅུག་དེ་ཡང་རྐང་པ་ལག་པ་ཡོངས་རྫོགས་འཆིང་ཞགས་ཀྱིས་བསྡམས། དེ་ཡང་དཔེ་ཆུ་བོ་འདྲ་བོ་ཤུགས་དྲག་པོ་གཅིག་ནང་མར་གཡུག་བཞག་དུས་ད་སེམས་པའི་རེ་བ་ཁོ་རང་ཡོད་མ་རེད། ད་དེ་གང་ཟག་ཁོ་རང་ཐར་བའི་རེ་བ་ཁོ་རང་ཡོད་མ་རེད་བ། དེ་ང་ཚོ་དཔེ་རེད་ད། དཔེར་ན་གང་ཟག་མི་འདྲ་བོ་གཅིག་དེ་འདྲའི་ཅིག་གལ་སྲིད་ཆགས་ཡོད་ན་ད་ཁོ་ལ་སེམས་པའི་རེ་བ་ཡོད་རེད་པས། ཡོད་མ་རེད་བ། གཅིག་ཆུ་བོ་ཤུགས་དྲག་པོ་དེ་མར་འཁྱེར་འགྲོ་དགོས། གཉིས་དེ་རྐང་པ་ལག་པ་ཚང་མ་ཐག་པས་བསྡམས་བཞག་རེད། གསུམ་དེ་བསྡམས་ཙམ་དུ་མ་ཟད་ད་དུང་གཅིག་ལྕགས་ཀྱི་དྲ་མིག་འདྲ་བོ་ཅིག་ནང་བཙན་པོ་ཅིག་ནང་མར་བླུགས་བཞག་ཡོད་རེད། བཞི། མཚན་ག་སོགས་རེད། མུན་པའི་གི་སྨག་ཆེན་པོ་བབས་ཡོད་ས། མཚན་ནག་མུན་པའི་གི་སྨག་ཆེན་པོ་བབས་ཡོད་ས། དེ་འདྲའི་ཅིག་གི་དུས་ཚོད་ལ་འཁེལ་བསྡད་ཡོད་རེད། དེ་འདྲའི་ཅིག་གི་དུས་ཚོད་ལ་འཁེལ་བསྡད་ཙང་ནི་དེ་ནི་ཁོ་ད་ཐར་བའི་རེ་བ་ཡོད་མ་རེད་བ། ད་དཔེར་ད་དེ། ད་དོན་དག་ལ་ཚུར་སྦྱར་འོང་དུས་སྐབས་ལ་ང་རང་ཚོ་སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་སེམས་ཅན་དེ་ཚོ་དེ་འདྲའི་ནང་བཞིན་རེད་ཟེར་གོ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། ད་ད་རིང་འདི་ཁ་ཐུག་ཆུ་བོ་བཞི་པོ་ཅིག་ཡོད་རེད་བ། ཆུ་བོ་བཞི་པོ་དེ། འདི་མཁས་པའི་གསུང་སྲོལ་གཉིས་འདུག་གཅིག་དེ། ཆུ་བོ་བཞི་པོ་དེ་སྐྱེ་རྒ་ན་འཆི་བཞི་པོ་དེ་ལ་བཞག་དགོས་རེད་གསུང་མཁན་གཅིག་དང་། གཞན་པ་གཅིག་ང་ཚོ་ཆུ་བོ་བཞི་ཟེར་དུས་སྐབས་ལ་ནང་བཞིན་མཛོད་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི་འདོད་པའི་ཆུ་བོ། ལྟ་བའི་ཆུ་བོ། མ་རིག་པའི་ཆུ་བོ། ཨ་ནི་ག་སོ་སྲིད་པའི་ཆུ་བོ་ཟེར་ཆུ་བོ་རྣམ་པ་བཞིར་སྦྱར་གྱི་ཡོད་རེད་བ། དེ་འདྲའི་སྦྱར་སྟངས་གཅིག་མི་འདྲ་བ་གཉིས་འདུག་བྱས་ཙང་ངས་བྱས་ན་འདི་སྐྱེ་རྒ་ན་འཆི་ལ་སྦྱར་ན་དཔེ་མ་སྲིད་ཡག་པོ་འདུག་གསུང་གི་འདུག་སྐྱེ་རྒ་ན་འཆི་ལ་སྦྱར་བ་ཡིན་ན་དཔེ་ཡག་པོ་ཡོད་རེད་གསུང་གི་འདུག་དཔེར་ན་ང་ཚོ་ནང་བཞིན་ཆུ་བོ་སྦྱར་འོང་དུས་སྐབས་ལ་ཆུ་བོ་སྦྱར་སྟངས་དེ་ལ། འབྲས་དུས་ཀྱི་ཆུ་བོ་དང་རྒྱུ་དུས་ཀྱི་ཆུ་བོ་བཞི། འབྲས་དུས་ཀྱི་ཆུ་བོ་བཞི་དང་རྒྱུ་དུས་ཀྱི་ཆུ་བོ་བཞི། འབྲས་དུས་ཀྱི་ཆུ་བོ་བཞི་པོ་དེ་སྐྱེ་རྒ་ན་འཆི་བཞི་པོ་དེ་རེད། སྐྱེ་རྒ་ན་འཆི་བཞི་པོ་དེ་ད་གིན་དཔེར་ན་ཆ་བཞག་ན་འདོད་པའི་ཆུ་བོ་དང་སྲིད་པའི་ཆུ་བོ་དང་མ་རིག་པའི་ཆུ་བོ་དང་ལྟ་བའི་ཆུ་བོ་དེ་ལ་བརྟེན་ནས་སྐྱེ་བཞག་འཇོག་གི་འབྲས་བུ་དེ་རེད་བ། ད་འདོད་པའི་ཆུ་བོ་ཟེར་དུས་སྐབས་ལ། ང་རང་ཚོ་དུས་སུ་བསམ་བློ་བཏང་དགོས་རེད། འདོད་པའི་ཆུ་བོ་ཟེར་དུས་སྐབས་ལ་དཔེར་ན་ཆ་བཞག་ན། རྩ་ཉོན་བཅུ་དེ། བདེན་པ་བཞི་ལ་ཕར། བདེན་བཞི་ཐོར་བུ་ལ་ཕར་བགོ་བཤའ་བཏང་དགོས་རེད་བ། རྩ་ཉོན་བཅུ་པོ་དེ་བདེན་བཞི་ཐོར་བུ་འདྲ་བོ་ཅིག་ལ་ཕར་བགོ་བཤའ་བཏང་འོང་དུས་སྐབས་ལ། དེ་ནས་དགུ་པོ་ལྷག་མ་བཅུ། དགུ་པོ་དེ་ལ་བཞི་ཡོད་རེད་བ། དེ་དེ་མགོ་ལ་མར་བསྣན་པ་བརྒྱབ་པ་ཡིན་ན། ད་དེའི་ནང་ནས་ཨ་ནི། མ་རིག་པ་དང་ལྟ་བ་ཕར་ཕུད་པའི་གི་ད། འདོད་པའི་ཉོན་མོངས་ག་ཚོད་ལྷག་འདུག་དེ་རེད། ད་འདོད་པའི་ཉོན་མོངས་ཕལ་ཆེར་19ཡོད་རེད། འདོད་པའི་ཆུ་བོ་དེ་ལ་ང་རང་ཚོ་19ཡོད་རེད། ཨ་ནི། ག་རེ་ཟེར་དགོས་རེད། སྲིད་པའི་ཆུ་བོ་དེ་ལ་28ཡོད་རེད། མ་རིག་པའི་ཆུ་བོ་དེ་ལ་15ཡོད་རེད། ལྟ་བའི་ཆུ་བོ་དེ་ལ་མང་ཤོས་རེད། 36ཡོད་རེད། དེ་འདྲ་ཡིན་དུས་ཙང་ནི། དེ་གས་ཡོངས་སུ་རྫོགས་པ་དེ་ཉོན་མོངས་རྐྱང་རྐྱང་ཆགས་བསྡད་ཡོད་རེད། ཉོན་མོངས་ཀྱི་ནང་ནས་རྩ་ཉོན་རྐྱང་རྐྱང་ཆགས་བསྡད་ཡོད་རེད། རྩ་ཉོན་བཅུ་ལ་ཕར་ཕྱེ་དགོས་རེད་ད། རྩ་བའི་ཉོན་མོངས་བཅུ་ལ་ཕར་ཕྱེ་འགྲོ་རེད། རྩ་ཉོན་བཅུ་པོ་དེ། ཨ་ནི་བདེན་བཞི་ཐོར་བུ་ལ་ཕར་ཕྱེ་འགྲོ་རེད། དེའི་ནང་ནས་ད། དེའི་སྒང་ལ་དེ་ནི་འདོད་པ་ལ་ཡིན་ན་དགུ་པོ་བཞི་ཡོད་ར། ད་དགུ་པོ་བཅུ་ཡོད་ར་ཟེར་འགྲིག་གོ། ད་འདོད་པ་ལ་བཞི་དང་། ཨ་ནི་གཟུགས་ལ་གསུམ་དང་གཟུགས་མེད་ལ་གསུམ་གྱི་དགུ་པོ་བཅུ། ད་དེ་ཕར་དབྱེ་བ་ཕྱེ་འོང་དུས་སྐབས་ལ། ཨ་ནི་འདོད་པའི་ཆུ་བོ་དེ་ལ་19། སྲིད་པའི་ཆུ་བོ་དེ་ལ་ག་སོ་28། མ་རིག་པའི་ཆུ་བོ་དེ་ལ་15། ལྟ་བའི་ཆུ་བོ་དེ་ལ་36ཡོད་རེད། ད་དེ་གའི་ཡོངས་སུ་རྫོགས་པ་དེ། ག་རེ་ཆགས་འདུག་ཟེར་ན་དེ་འདྲའི་གི་ཆོ་ག་རྣམ་པ་བཞི་པོ་དེ་རྩ་བསྙེན་རེད། ད་འདི་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཟེར་ཡ་གི་ཆུ་བོ་བཞི་པོ་དེ། ཆུ་བོ་དེ་ལ་སྦྱར་ན་འགྲིག་གི་རེད་པས། དེ་ལ་སྦྱར་ན་མཚུངས་པོ་ཡོད་རེད་པས། དེ་རྒྱུད་སྡེ་གི་ཆུ་བོ་དེ་ཆགས་བསྡད་ཡོད་རེད་བ། ཡང་མིན་ན་འབྲས་སྡེ་གི་ཆུ་བོ་ལ་སྦྱར་ན་མཚུངས་པོ་ཡོད་རེད། འབྲས་སྡེ་གི་ཆུ་བོ་བཞི་པོ་དེ་ག་རེ་བཞག་དགོས་ཟེར་ན་སྐྱེ་རྒ་ན་འཆི་བཞི་པོ་དེ་རེད། ད་འདི་འབྲས་སྡེ་གི་ཆུ་བོ་བཞི་པོ་ལ་སྦྱར་ན་མཚུངས་པོ་ཡོད་རེད། དེ་འབྲས་བུ་བྱས། ད་དེ་གི་རྒྱུ་དེ་ག་རེ་ཡོད་ཟེར་ན་བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ཟེར་ལས་རེད་དོ། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཟེར་དུས་སྐབས་ལ་བདག་འཛིན་དེ་རྒྱུ་རེད་དོ། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་དུས་སྐབས་ལ། ག་རེ་ཆགས་བསྡད་འདུག་ཟེར་ན་མ་རིག་པ་དེ་རེད་དོ། དེ་འདྲ་ཡིན་ཙང་མུ་མེད་སྲིད་པ་སྐྱེ་ཞིང་སྐྱེ་བ་རུ་ཟེར་དུས་སྐབས་ལ་ད་དེ་ལས་ཀྱི་མ་རེད་ད། དཔེ་དེ་སྐྱེ་བ་གྲངས་མེད་ལ། དེ་འདྲའི་གི་ཐོག་ནས་སྐྱེ་རྒ་ན་འཆི་གི་རྒྱུ་དེ་དག་ལ་བརྟེན་ནས་འབྲས་བུ་སྐྱེ་རྒ་ན་འཆི་དུ་བྱས་ནས་འཁོར་ནས་འགྲོ་བ། དེ་འདྲའི་གི་བསམ་བློ་བཏང་དགོས་རེད་ཞིང་། ཐེག་པ་ཆེན་པོའི་སེམས་བསྐྱེད་བསྐྱེད་པ་ལ། ཨ་ནི་སྙིང་རྗེ་སྐྱེ་དགོས་རེད། སྙིང་རྗེ་གི་དམིགས་ཡུལ་དུ་བྱས་པའི་སེམས་ཅན་དེ་དག་གི་སྡུག་བསྔལ་སྣང་ཚུལ་དེ་དེ་འདྲའི་བསམ་བློ་གཏོང་དགོས་རེད་ཟེར། དེ་གསུངས་ཡོང་དུས་དཔེར་ན་ཆ་བཞག་ན་ད་གིན་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཟེར་ཡ་གི་ཆུ་བོ་བཞི་པོ་དེ་རྒྱུད་སྡེ་གི་ཆུ་བོ་ལ་སྦྱར་ན། དེ་ནི་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཟེར་ཡ་དེ་སྡིག་ཅན་ཡོད་རེད། དཔེར་ན་རྒྱུད་སྡེ་གི་ཆུ་བོ་བཞི་པོ་དེ་ནི་བདག་འཛིན་དེ་ནང་འགྲོ་ཚར་བ། དེ་ནང་བཞིན་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་དེ་སྡིག་ཅན་ཆགས་ཀྱི་རེད། སྡིག་ཅན་ཆགས་ཡ་ག་རེ་ཟེར་ན། ཨ་ནི་མ་རིག་པའི་ཆུ་བོ། ཨ་ནི་ག་རེ་ཡོད་རེད་ཟེར་ན། མ་རིག་པའི་ཆུ་བོ་ཡོངས་སུ་རྫོགས་པ་དེ་ད་གིན་དེ་ནང་འགྲོ་ཚར་བ་ད། འདོད་པའི་ཆུ་བོ་དེ་ཚོ་ནང་འགྲོ་ཚར་བ། རེད་བ། འདོད་པའི་ཆུ་བོ་ནང་འགྲོ་ཡོད་རེད་བ། མ་རིག་པའི་མ་ནི་འདོད་པའི་ཆུ་བོ་མ་ལ་ད་མ་རིག་པའི་ཆུ་བོ་ནང་འགྲོ་ཡོད་རེད་བ། མ་རིག་པའི་ཆུ་བོ་ནང་འགྲོ་ཚར་བ། མ་རིག་པའི་ཆུ་བོ་15་ནང་འགྲོ་ཚར་བ། དེ་འདྲ་ཡིན་ཙང་ད་རེས་འདི་འབྲས་བུ་ལ་སྦྱར་ན་དཔེ་མ་སྲིད་ཡག་པོ་ཡོད་རེད། འབྲས་བུ་ལ་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཟེར་ཡ་དེ། འབྲས་བུ་སྐྱེ་རྒ་ན་འཆི་བཞི་པོ་དེ་ལ་བཞག་ཆུ་བོ་བཞི་པོ་དེ། ད་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཟེར་དུས་སྐབས་ལ་ད་ལྟ་ང་རང་ཚོ་རྒྱུ་བདག་འཛིན་དང་མ་རིག་པ་དང་ལས་ཀྱི་སྟོབས་ཀྱིས། མར་སྐྱེ་བ་ལེན་ཚར་རེད། ད་སྐྱེ་བ་ལེན་ནས་མར་འགྲོ་ས་དེ་ག་འདྲས་འགྲོ་དགོས་པ་རེད་ཟེར་ན། སྐྱེ་རྒ་ན་འཆི་གི་དཔེ་བརྒྱུད་རིམ་དེ་ནས་མར་འགྲོ་དགོས་རེད་བ། ཆུ་བོ་གི་རྒྱུན་དེ་གི་ཏོག་ཙམ་ནས་སྐྱེ་རྒ་ན་འཆི་གི་བརྒྱུད་རིམ་དེ་ནས་འགྲོ་དགོས་རེད་བ། ད་ཆུ་བོ་གི་རྒྱུན་དེ་མར་ཆུ་ནང་མར་གཡུགས་ནས་ཆུ་གི་རྒྱུན་དེ་ནས་མར་མ་ཁྱེར་བའི་སྔོན་དེ་ལ་ཐག་པས་བསྡམ་དགོས་རེད་བ། ལྕགས་ཀྱི་དྲ་ནང་ལ་བླུག་དགོས་རེད་བ། དེ་ནས་དུས་ཚོད་འདྲ་པོ་དེ་དེའི་སྔོན་ལ་དཔེ་མ་རིག་པའི་སྨག་མཐུག་པོ་ཡོད་པའི་དུས་ཚོད་ཅིག་ལ་འཁེལ་དགོས་རེད་བ། དེ་སྔོན་ལ་དེ་ཆ་རྐྱེན་དེ་དག་སྔོན་ལ་འགྲོ་ཚར་བའི་རྗེས་ལ་ཨ་ནི་ཁོ་ཆུ་ནང་མར་གཡུགས་བྱས་ཆུ་ཡི་རྒྱུན་དེ་ཡིས་ཁྱེར་དགོས་དུས་སྐབས་ལ། ཨ་ནི་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཟེར་ཡ་གི་ཆུ་བོ་བཞི་པོ་དེ། རྒྱུད་སྡེ་གི་ཆུ་བོ་བཞི་པོ་དེ་ལ་མ་བཞག་པ་བྱས་འབྲས་སྡེ་གི་ཆུ་བོ་བཞི། སྐྱེ་རྒ་ན་འཆི་བཞི་པོ་དེ་ལ་བཞག་ན་དཔེ་མ་སྲིད་ཡག་པོ་འདུག་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། དེའི་ཆུ་བོ་དེ་ཡང་ཆུ་འཇམ་པོ་མ་ཡིན་པ། ཆུ་ཤུགས་དྲག་པོ། རྦ་རླབས་དྲག་ཏུ་འཁྲུགས་པའི་ཆུ་ཡིན་པ། དེ་གི་རྒྱུན་གྱིས་མར་ཏོག་ཙམ་ཁྱེར་འགྲོ་གི་ཡོད་པ། ད་དེ་ཟེར་ཡོང་དུས་སྐྱེ་རྒ་ན་འཆི་གི་བརྒྱུད་རིམ་དེ་ནང་ལ་མར་ཁྱེར་འགྲོ་གི་ཡོད་པ་དེ་ཟེར་བ་རེད། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ཟེར་དུས་སྐབས་ལ་ད་དེ་གི་རྒྱུ་ལ་དེ་འདྲའི་ཁྱེར་ཡག་གི་རྒྱུ་དེ་ག་རེ་རེད་ཟེར་དུས་སྐབས་ལ། ང་ཚོ་ཅིག་ལས་དཀར་ནག་དཔེར་ན་ཆ་བཞག་ན་ངན་འགྲོ་ཡིན་ན་བསོད་ནམས་མ་ཡིན་པའི་ལས། བདེ་འགྲོ་འདྲ་བོ་ཅིག་ཡིན་ན་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས། རེད་བ། ད་དེ་དག་ཡང་འཁོར་བ་འཆིང་བྱེད་ཀྱི་ལས་རེད་བ། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། ད་བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ཟེར་དེ་རེད། དེ་ནས་ལས་ཡོང་བ་ལ་ལས་ཀྱི་རྒྱུ་དེ་ལ་ག་རེ་དགོས་ཀྱི་རེད་ཟེར་ན་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། དེའི་སྔ་རོལ་དེ་ལ་འཇིག་ལྟ་དགོས་རེད་བ། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། ད་འཇིག་ལྟའི་སྔ་རོལ་དེ་ལ་ག་རེ་དགོས་ཀྱི་རེད་ཟེར་ན་ཨ་ནི་ང་ཚོ་ཅིག་དེ་ཁོ་ན་ཉིད་ལ་མ་རིག་པ་དགོས་རེད་བ། དེ་འདྲ་ཡིན་ཙང་ང་ཚོ་སྐྱེ་དུས། སྐྱེས་པའི་གོ་རིམ་བྱས་ན་ཡང་ཏག་ཏག་དེ་དང་མཐུན་འདུག་བ། དཔེར་ན་སྡུག་བསྔལ་གསུམ་པོ་དེ་གང་ལ་བརྟེན་ནས་བྱུང་། སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་དེ་དག་གང་ལ་བརྟེན་ནས་བྱུང་གི་རེད། ལས་ལ་བརྟེན་ནས་བྱུང་གི་རེད་བ། ལས་གང་ལ་བརྟེན་ནས་བྱུང་གི་རེད་ཟེར་དུས་སྐབས་ལ་ཉོན་མོངས་ལ་བརྟེན་ནས་བྱུང་གི་རེད་བ། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་བྱུང་གི་རེད་བ། མ་རེད། ཉོན་མོངས་ལ་བརྟེན་ནས་བྱུང་གི་རེད་བ། ཉོན་མོངས་གང་ལ་བརྟེན་ནས་བྱུང་གི་རེད་ཟེར་ན། ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་བྱུང་གི་རེད་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གང་ལ་བརྟེན་ནས་བྱུང་གི་རེད་ཟེར་ན། ཨ་ནི་འཇིག་ལྟ་ལ་བརྟེན་ནས་བྱུང་གི་རེད་བ། ད་འཇིག་ལྟ་གང་ལ་བརྟེན་ནས་བྱུང་གི་རེད་ཟེར་དུས་སྐབས་ལ་འཇིག་ལྟའི་གི་རྩ་བ་དེ་ལ་ང་རང་ཚོ་ད་འདིའི་འཇིག་ལྟ་ཟེར་ཡ་དེ་གང་ཟག་གི་བདག་འཛིན་འདྲ་པོ་ཅིག་བཞག་ན། མ་རིག་པ་དེ་ཆོས་ཀྱི་བདག་འཛིན་བཞག་པ་ཡིན་ན། ཐལ་འགྱུར་ལུགས་ལ་བཞག་བྱས་པ་ཡིན་ན། ང་ཚོ་ཆོས་ཀྱི་བདག་འཛིན་དེ་གང་ཟག་བདག་འཛིན་གྱི་རྩ་བ་ཆགས་དེ་དཔེ་མི་སྲིད་ཀྱི་མཚུངས་པོ་ཡོད་རེད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་དེ་རེད་ད། རེད་བ། ད་ག་རེ་ཟེར་ན། ཆོས་ཀྱི་བདག་འཛིན་ལ་བརྟེན་ནས་གང་ཟག་གི་བདག་འཛིན་སྐྱེ། གང་ཟག་གི་བདག་འཛིན་ལ་བརྟེན་ནས་ལས་བསགས། ལས་ཀྱི་འབྲས་བུ་དེ་ལ་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་གྱི་ཨ་ནི་ཆུ་བོ་དེ་བྱུང་བ། ཆུ་བོ་རྣམ་པ་བཞི་པོ་དེ་བྱུང་བ། དུ་སུ་རྒྱག་དགོས་དོ། དེ་འདྲ་ཡིན་ཙང་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བཟློག་དཀའ་ཟེར་དུས་སྐབས་ལ། དཀའ་ཞེས་པའི་ཚིག་དེ་གིས་ལྡོག་རྒྱུ་ཡོད་པ་བསྟན་པ་རེད། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། བདག་འཛིན་དེ་ལྕགས་ཀྱི་དྲ་བ་ལ་དཔེ་སྦྱར། ཨ་ནི་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་དུས་སྐབས་ལ་མ་རིག་པ་དེ་མུན་པའི་སྨག་ལ་དཔེ་སྦྱར། ད་དེ་འདྲའི་གཅིག་གི་ཐོག་ནས་རྒྱུ་དེ་ལ་ག་ཚོད་ཆགས་སོང་ཟེར་ན། ཆོས་ཀྱི་བདག་འཛིན་དེ་ལ་བརྟེན་ནས་གང་ཟག་གི་བདག་འཛིན་སྐྱེ། དེ་ལ་བརྟེན་ནས་ལས་བསགས། རེད་བ། ལས་ལ་བརྟེན་ནས་སྐྱེ་རྒ་ན་འཆི་འབྱུང་བ། དེ་ཅི་སྟེ། ང་ཚོ་ཨ་ནི་ འདི་ག་སོ་ཟླ་བ་གྲགས་པའི་དབུ་མ་འཇུག་པ་ནང་གསུངས་པ་ནང་བཞིན་ཉོན་མོངས་ཅན་ནོ་མ་ནི་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱིས་ཤིག་ཟེར་ཏེ་དཔེ་དེ་འདྲའི་གསུང་ཡ་འདུག་ཨ་ནི་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་གྱི་ནང་ལ། གང་ཞིག་བདག་མཐོང་དེ་ལ་ནི། ང་ཞེས་བདག་དང་གཞན་འཇིག་པ། ཞེན་པས་དེ་ལ་སྲེད་པ་དེ། སྲེད་པས་ཅན་ནོ་སྒྲིབ་པ་ཞེས། ཡིད་དེ་མཐོང་ཡིན་སྲིད་པ། ང་ཡིན་ཞེས་དེ་སྒྲིབ། དེས་ན་བདག་ལ་ངས་བྱས་པའི། དེ་སྲིད་དེ་ནི་འཁོར་བ་འཇིག་ཟེར་ཡ་ད་རྒྱུ་རུ་དེ་ཚོ་དཔེ་མཐུན་པོ་རེད་དོ། དེ་ནང་བཞིན་བྱས་ནས་ང་རང་ག་རེ་ཟེར་དགོས་རེད། ང་ཚོ་དེ་ནང་ལ་ག་རེ་ཟེར་དགོས་རེད། ཟླ་བ་གྲགས་པའི་དབུ་མ་འཇུག་པ་ནང་ལ། དང་པོ་ང་ཞེས་བདག་ལ་ཞེན་འཇིག་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བྱེད་པ། བཟོ་བཅོས་ཤེས་དང་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་གཅིག་པུ་དེ་ལ་འདུད་ཟེར་ཡ་འདུག་ཨ་ནི་ཉོན་མོངས་ཅན་ནོ་མ་ལས་དེ་ག་ས་སློབ་དཔོན་འཕགས་པ་ལྷ་པའི་བཞི་བརྒྱ་པ་ནང་ལ། ལས་ལ་ལས་དབང་ཅི་ཞིག་དང་། གཏི་མུག་ཀུན་ལ་གནོད་བྱེད། དེ་བཞིན་ཉོན་མོངས་ཐམས་ཅད་གཏི་མུག་བཅོམ་པས་བཅོམ་མ་འགྱུར། རྟེན་ཅིང་འབྲེལ་བར་འབྱུང་བ་རྣམས་མཐོང་ན་གཏི་མུག་འཇོམས་མི་འགྱུར། དེ་བཞིན་འབད་པ་ཀུན་གྱིས་ནི། རྟོགས་དེ་ཁོ་ན་རྙེད་པར་བྱ། གསུང་ཡ་གསུང་འདྲ་བོ་དང་། ཨ་ནི་ག་རེ་ཟེར་དགོས་རེད། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ནང་ལ། ལས་དང་ཉོན་མོངས་ཟད་པའི་མཐའ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་གཅིག་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུང་ཡ་གསུང་འདྲ་བོ་དང་། མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ནང་ལ། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡོད་ལས་ཏེ། ལས་ལས་བྱུང་ནས་སྐྱེ་བ་ཡིན། ཨ་ནི་ལས་སུ་ཐོག་མཐའ་དབུས་མེད་པ། འཁོར་བའི་དཀྱིལ་འཁོར་འགག་མེད་ཡིན། དཀྱིལ་འཁོར་ལྟ་བུའི་རྒྱུ་ཅན་དེ། ཕན་ཚུན་བརྟེན་ནས་འཁོར་བར་འགྱུར། ད་དེ་འགྱུར་ཏེ་ད་གི། དེ་གི་དོན་དག་དེ་སྙིང་པོ་ཚིག་བདུན་འོང་དུས་སྐབས་ལ་ལོ་ཙཱ་བས་ད་ཚིག་བདུན་མགོ་ལ་བབས་ཡོད་ས་རེད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། ཨ་ནི་མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། ད་མུ་མཐའ་མེད་པ་མཐའ་མེད་པའི་སྲིད་པ་ལ། ང་རང་ཚོ་རེད་པ། ད་ཅིག་འཁོར་བ་ལ་ཐོག་མའི་མཐའ་ཡོད་མ་རེད། གྲུབ་མཐའ་སུ་གཅིག་གི་ལུགས་ལ། ཐ་མ་ཡོད་རེད་པས་ཟེར་ན་ད་ཐ་མ་དེ་ཨ་ནི་སྤྱིར་བཏང་མེད་པ་འདྲ་བོ་ཆགས་བསྡད་ཡོད་རེད་པ། ནམ་རྒྱུན་ང་ཚོ་གསུང་དུས་ཙ་ནས་འཁོར་བ་དེ་ཐོག་མ་དང་ཐ་མ་མེད་པའི། ཐོག་མ་དང་ཐ་མ་མེད་པའི་སྟོང་པ་ཉིད་ཀྱི་སྟོང་གཞི་ཆེ་ཞིག་དེ་ལ་འཁོར་བ་བཞག་གི་ཡོད་དུས་སྐབས་ལ། རེད་པ། ཐ་མ་མེད་ཟེར་དུས་སྐབས་ལ། དེ་ནི། ཅིག་སོ་སོས་འབད་བརྩོན་མ་བྱས་པ་ཡིན་ན་མཐའ་མེད་པ་འདྲ་བོ་ཆགས་བསྡད་ཡོད་རེད་པ། མུ་མེད་སྲིད་པ་སྐྱེ་ཞིང་སྐྱེ་བ་རུ། མུ་མེད་པ་ཞེས་པ་ནི་མུ་ཞེས་པ་ནི་མཐའ་ལ་བརྟེན་པ་མཐའ་ལ་ཟེར་དགོས་པ་རེད། མུ་མེད་སྲིད་པ་སྐྱེ་ཞིང་སྐྱེ་བ་རུ། ཨ་ནི་སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། ད་ད་གིན་སྐྱེ་རྒ་ན་འཆི་གི་ཐོག་ནས། འཁོར་བའི་གནས་ལ་འཁོར་བ་དུས་སྐབས་ལ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པ་དེ་ཚོ་གིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲ་བྱས་པའི་མ་རྣམས་ཀྱིས་ཟེར་དུས་སྐབས་ལ་དེ་སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་སེམས་ཅན་བསྟན་དགོས་པ་རེད། ད་སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་སེམས་ཅན་དེ་ལ་ང་རང་ཚོ་ག་རེ་ཟེར་དགོས་རེད། སྡུག་བསྔལ་གྱི་སྣང་ཚུལ་འདྲ་པོ་དེ་ལོ་ཙཱ་ནང་མར་འདུག་སེ་སྦྱང་འོང་དུས་བསམ་བློ་ག་འདྲ་འདྲ་ཞིག་བཏང་དགོས་ཀྱི་འདུག་ཟེར་དུས་རེད་པ། སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་སེམས་ཅན་དེ་དག་ཐོག་མར་ཨ་ནི་ཆོས་ཀྱི་བདག་འཛིན་གྱི་གཞན་དབང་དུ་བྱས་པའི་ཐོག་ནས་ཆོས་ཀྱི་བདག་འཛིན་གྱི་གཞན་དབང་དུ་བྱས། དེ་ལ་བརྟེན་ནས་གང་ཟག་གི་བདག་འཛིན་སྐྱེ། ད་དེའི་བར་མཚམས་ལ་བདུད་ཡོད་རེད་མ་གཏོགས་དེ་ལ་བརྟེན་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཆགས་སྡང་སྐྱེ། ཆགས་སྡང་ལ་བརྟེན་ནས་ཨ་ནི་ག་སོ་ཆགས་སྡང་གི་དབང་གིས་ལས་བསགས། ལས་ཀྱི་དབང་གིས་ད་འབྲས་བུ་སྐྱེ་རྒ་ན་འཆི་ལ་སོགས་པ་དེ་ཚོ་བྱུང་། ད་འབྲས་བུ་སྐྱེ་རྒ་ན་འཆི་ལ་སོགས་པའི་བརྒྱུད་རིམ་དེའི་ནང་ལ་ཡང་ཨ་ནི་མཉམ་དུ་ག་རེ་ཡོད་རེད་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་དག་གིས་བར་ཆད་མེད་པར་མནར་བསྡད་མཁན། དེ་འདྲའི་གི་ད་དེ་འདྲའི་གི་ག་རེ་ཟེར་ད། ཅི། ག་ས། སྡུག་བསྔལ་གྱི་རྒྱུ་དང་འབྲས་བུའི་གི་ཐོག་ནས་པའི་སྡུག་བསྔལ་བར་མཚམས་མེད་པ་དེ་ཡང་དེ་རེ་ཞིག་མ་ཡིན་པ། པའི་དུ། སྐྱེ་བ་ཐོག་མ་མེད་པ་ནས་དེ་འདྲའི་བྱས་ན་ནམ་ནམ་བར་དུ་བྱུང་ཡོང་ངེས། ད་དུང་མ་འོངས་པ་ལ་ཡང་པའི་དུ། པའི་སྐྱེ་བ་ནས་ཚེ་རབས་མང་པོ་ལ་དེ་འདྲའི་བྱས་ནས་མནར་འགྱུར་བ། དེ་འདྲའི་གི་ད། སེམས་ཅན་དེ་དག་གི་སེམས་ཅན་དེ་དག་ད་སྡུག་བསྔལ་བྲལ་འདོད་ཀྱི་དེ་ནི་བསམ་པ་སྐྱེ་དགོས་རེད་པ། སྡུག་བསྔལ་བྲལ་འདོད་ཀྱི་བསམ་པ་སྐྱེ། སྡུག་བསྔལ་གྱི་སྣང་ཚུལ་བསམ། སྡུག་བསྔལ་བྲལ་འདོད་ཀྱི་བསམ་པ་སྐྱེ། ཨ་ནི་སྡུག་བསྔལ་དེ་བྲལ་བ་བདག་གིས་བྱེད་ཀྱི་ཡིན་སྙམ་པའི་བློ་ཐག་བཅད་པའི་བསམ་པ་དེ་ཡོང་། ད་སྡུག་བསྔལ་དེ་བྲལ་བ་བདག་གིས་བྱེད་ཀྱི་ཡིན་སྙམ་པའི་བློ་ཐག་བཅད་པའི་བསམ་པ་དེ་བྱུང་འོང་དུས། ཨ་ནི་སྡུག་བསྔལ་དེ་དང་བྲལ་བའི་ཆེད་དུ་ཨ་ནི་རང་ཉིད་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་ན་སྙམ་པའི་བསམ་པ་ཡོད་སྟངས་འདྲ་བོ་དེ་བརྒྱུད་རིམ་འདྲ་བོ་དེ་དེ་འདྲའི་གི་ཐོག་ནས་ཡོང་དགོས་པ་རེད། འོ་དེ་གསུང་དགོས་པ་རེད། དེ་ནི་ངས་ད་གིན་ཞུས་པ་ནང་བཞིན་བྱས་བྱས་འདིའི་ནང་ལ་གཙོ་བོ་ཐད་ཀར་ག་རེ་དང་འབྲེལ་བ་ཡོད་རེད་ཟེར་ན། ངས་ད་གིན་ཞུས་པ་ནང་བཞིན་བྱས་ནས་སྙིང་རྗེ་ཆེན་པོ་སྐྱེས་པའི་ཡན་ལག་སྙིང་རྗེ་ཆེན་པོ་སྐྱེས་པའི་ཡན་ལག་དེ་ལ་སྙིང་རྗེ་ཆེན་པོ་སྐྱེ་ཡག་གི་རྒྱུ་དེ་ལ་ཕྱོགས་གཉིས་བསྡོམས་ན་གཅིག་དེ། དམིགས་ཡུལ་དུ་བྱས་པའི་སེམས་ཅན་དག་གི་སྡུག་བསྔལ་གྱི་སྣང་ཚུལ་བསམ་པ་གཅིག་དང་གཉིས་པ་དེ། དམིགས་ཡུལ་གྱི་སེམས་ཅན་དེ་དག་ཡིད་འོང་གི་རྣམ་པར་སྒྲུབ་པ། ད་ཡིད་འོང་གི་རྣམ་པར་སྒྲུབ་ཚུལ་དེ་ལོ་ཙཱ་རྣམ་གསུམ་ནང་ལ་དངོས་སུ་གསུངས་མེད་པ་རེད། ལྡོག་ཕྱོགས་ཀྱི་མི་མཐུན་ཕྱོགས་ཀྱི། རེད་པ། དགག་ཕྱོགས་ནས་ཟེར་དགོས་རེད་པ། དགག་ཕྱོགས་ནས། ཨ་ནི་པའི་ལྡོག་ཕྱོགས་ནས། སྡུག་བསྔལ་གྱི་སྣང་ཚུལ་བསམ་པ་དེ་གཙོ་བོ་གསུངས་པ་མ་གཏོགས། སྒྲུབ་ཕྱོགས་ནས། སེམས་ཅན་གྱི་དམིགས་ཡུལ་དུ་བྱས་པའི་ག་རེ་ཟེར་དགོས་རེད། སེམས་ཅན་དེ་དག་གི་དམིགས་ཡུལ་དུ་བྱས་པའི། མ་རེད། སྙིང་རྗེ་ཆེན་པོའི་དམིགས་ཡུལ་དུ་བྱས་པའི་སེམས་ཅན་དེ་དག་ཡིད་འོང་གི་རྣམ་པར་སྒྲུབ་ཚུལ་དེ་གསུངས་ཡོད་མ་རེད། ཡིན་ན་ཡང་དེ་སྒྲུབ་ཚུལ་དེ་དོན་དག་ལ་ཡོད་རེད། ཡོད་ག་ཟེར་ན། གནས་སྐབས་འདི་འདྲ་བྱས་པའི་སེམས་ཅན་རྣམས་མ་གསུངས་བྱས། གནས་སྐབས་འདི་འདྲ་བྱས་པའི་མ་རྣམས་ཀྱིས་གསུངས་དུས་སྐབས་ལ་མ་ཟེར་དེ་ཉེ་བའི་ཚིག་ང་རང་ཚོ་འཇིག་རྟེན་འདིའི་ཐོག་ལ་མ་ལས་པའི་ཐག་ཉེ་བ་དང་མ་ལས་རྩ་ཆེ་བ་ཅིག་དང་མ་ལས་གཅེས་པར་འཛིན་ས་གི་གང་ཟག་ཅིག་མེད་དུས། གནས་སྐབས་འདི་འདྲ་བྱས་པའི་མ་རྣམས་ཀྱིས་ཞེས་པའི་མ་ཞེས་པའི་ཚིག་དེ་གི་དེ་ནི་པའི་ག་རེ་ཟེར་དགོས་རེད། ཡིད་འོང་གི་རྣམ་པ་སྒྲུབ་དགོས་ཀྱི་ཡོད་པ་དེ་ཚིག་དེ་གི་ནུས་པའི་ཐོག་ནས་ནི་བསྟན་གྱི་རེད་ཅེས་ནས་དེ་འདྲས་གསུངས་འདུག་ཨ། གནས་སྐབས་འདི་འདྲ་བྱས་པའི་མ་ནང་སུ་མ་ཞེས་པའི་ཉེ་བའི་ཚིག་གིས་སྦྱར་འོང་དུས། དེ་གིས་དེ་ནང་ལ་ད་ཡིད་འོང་གི་རྣམ་པ་སྒྲུབ་ཡ་དེ། ཡིད་འོང་གི་རྣམ་པ་སྒྲུབ་དགོས་ཀྱི་ཡོད། ད་ཡིད་འོང་གི་རྣམ་པ་སྒྲུབ་པའི་སྒྲུབ་ཐབས་དེ་དངོས་སུ་གསུངས་ཡོད་མ་རེད་དེ། ཡིད་འོང་གི་རྣམ་པ་སྒྲུབ། དེ་རྒྱུ་རྐྱེན་དེ་གཉིས་ཀྱི་ཐོག་ནས་ཨ་ནི་སྙིང་རྗེ་སྐྱེ། ལྷག་བསམ་སྐྱེ། དེ་ལ་བརྟེན་ནས་ཨ་ནི་གཞན་དོན་དུ་འགྲུབ་པའི་བླ་མེད་རྫོགས་པའི་བྱང་ཆུབ་ཐོབ་ན་སྙམ་པའི་ད་བསམ་པ་རྒྱུད་ནས་སྐྱེ་དགོས་རེད་ཟེར། དེ་རེད། ངང་ཚུལ་སོམས་ནས་སེམས་མཆོག་བསྐྱེད་པར་མཛོད། བྱས་ཙང་ད་དེ་ཡན་ཆད་དེ་གི་ག་རེ་ཟེར་དགོས་རེད། ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་སྟངས་གསུངས་འདྲ་བ་དེ་རེད། དེ་ཡིན་དུས་ད་ངས་འདི་ནང་ལ་ག་རེ་ཞུས་ཡོད་ཟེར་ན། གཅིག་ང་ཚོ་མན་ངག་བདུན་པ་དང་བདག་གཞན་མཉམ་བརྗེ་གི་བསམ་པ་འཇུག་ལྡོག་དེ་ཚོ་གང་ག་རྒྱ་ཆེན་པོ་དང་ག་རེ་ཟེར་དགོས་རེད། ཞིབ་ཚགས་པོ་ད་ལམ་གཙོ་གནས་སྐབས་དེ་ལ་ཡང་ཅིག་ཞུ་ཡག་གི་དུས་ཚོད་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་དོན་དག་སྙིང་པོ་ཚིག་འདི་ནི་སྙིང་བསྡུས་ཀྱིས་ད་འདི་ག་དུས་ཞུས་པ་ཡིན། ཨ་ནི་འདི་ནང་ལ་ད་ཐེག་པ་ཆེན་པོའི་སེམས་བསྐྱེད་རེད་བ། སྒོམ་པའི་རིམ་པ་གསུངས་འདྲ་བ་འདི་གསུངས་པ་མ་གཏོགས། སྒོམ་ཐབས་གསུངས་འདྲ་བ་འདི་གསུངས་པ་མ་གཏོགས། ཨ་ནི་སེམས་བསྐྱེད་ཁོ་རང་སྐྱེས་པའི་ཚད་གོང་དུ་ངེས་འབྱུང་ནང་བཞིན་བྱས་ནས་གསུངས་ཡོད་མ་རེད། ཡིན་ན་ཡང་ད་དེ་དོན་ལ་ནི་གོ་ཐུབ་པ་བྱེད་དགོས་རེད་ཟེར་ནས་ད་དེ་འདྲས་བྱས་ནས་གོ་བ་ལེན་གྱི་ཡིན་ས་རེད། ད་ང་ཚོ་དེ་རིང་ཆེས་མཐའ་དེ་འདྲས་བྱས་ནས་སོང་བཞག་གི་ད། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་གསུམ་ཡོངས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག།